ཨེ་མ་ཧོ། སྔོན་ཚེ་རྣམ་དག་ཐུགས་བསྐྱེད་སྨོན་ལམ་མཐུས། ད་ལྟ་ཤར་ཕྱོགས་མངོན་དགའི་ཞིང་མཆོག་ཏུ། མངོན་པར་སངས་རྒྱས་རྒྱལ་བ་མི་འཁྲུགས་པ། འགྲོ་བའི་མགོན་པོ་ཁྱོད་ལ་གསོལ་བ་འདེབས། ཁྱོད་ནི་སྟོབས་བཅུ་ལྡན་པའི་ཡེ་ཤེས་ཉིད། མ་ལུས་ཤེས་བྱ་ཡང་དག་ཇི་བཞིན་གཟིགས། བདག་ནི་རྒ་ན་འཆི་སོགས་འཇིགས་པ་བརྒྱས། མནར་ཞིང་ཁྱེད་ལ་སྐྱབས་སུ་མཆི་བ་གཟིགས། མགོན་པོ་ཁྱོད་ནི་མཐའ་ཡས་འགྲོ་བ་ལ། སྙིང་རྗེ་ཆེན་པོས་གཟིགས་པ་གཡོ་མི་མངའ། བདག་ནི་ཤིན་ཏུ་ཉམ་ཐག་འཇིགས་ཆེན་གྱིས། གསོ་མི་རུང་བར་མནར་ལ་སྐྱབས་མཛོད་ཅིག། དབང་བཅུའི་དབང་གིས་ཕྱུག་པའི་མགོན་པོ་ཁྱེད། འགྲོ་ཀུན་སྐྱོབ་པའི་མཐུ་དང་ནུས་པའི་ཤུགས། མཚུངས་པ་མེད་པ་རྡོ་རྗེའི་ཏོག་མངའ་བས། བདག་ལ་མྱུར་དུ་དབུགས་དབྱུང་མཆོག་སྩོལ་ཅིག། སེམས་ཅན་ལས་ཀྱིས་མནར་བ་ཆོས་ཉིད་ཀྱང་། བདག་ནི་ལྷག་པར་ནད་དང་སྡུག་བསྔལ་དང་། རྐྱེན་ངན་འཇིགས་པ་མི་བཟད་དུ་མས་མནར། སྐྱབས་བྲལ་ཡི་ཆད་ཤིན་ཏུ་ཉམ་ཐག་གྱུར། དེ་ཕྱིར་རྨོངས་དང་ཐེ་ཚོམ་རྣམ་རྟོག་གིས། དཀྲོགས་ནས་གདུང་བས་འོ་དོད་འབོད་པ་ལ། གཟིགས་པ་སྒྲིབ་པ་མེད་པའི་མགོན་པོ་ཡིས། ཡེ་ཤེས་ཐུགས་རྗེས་མྱུར་དུ་དགོངས་པར་མཛོད། འཇིགས་དང་སྡུག་བསྔལ་འདི་ནས་དབུགས་དབྱུང་ནས། འཇིགས་མེད་བདེ་བ་ཆེན་པོ་ཐོབ་པ་དང་། རང་གཞན་དོན་གཉིས་ལྷུན་གྱིས་གྲུབ་པ་ཡི། དངོས་གྲུབ་ཆེན་པོའི་དགའ་སྟོན་ཉེ་བར་